འདི་མི་མང་ང་ཚོ་མོས་མཐུན་ཡོད་པའི་ཐོག་ནས་ཕེབས་ཡོད་པ། ད་འདི་རྣམ་པ་ཚོ་འདི་ནང་མ་འདི་ནང་ལ་ཆ་ཚང་ཡོད་རེད། ག་རེ་ཡིན་ན་ཚང་མ་ཆ་རྐྱེན་ཆ་ཚང་ཡོད་རེད། པཱ་ལགས་ཁོ་རང་གི་ཡི་གེ་ནང་ལོགས་ནས་གི་བྲིས་ཡོད་རེད་འདི་གི་རྫུན་མ་བཤད་གི་འདུག་བ། ད་དངོས་ཡོད་གི་བལ་ཡུལ་གི་མཆོད་འཇོར་ས་གནས་ནས་གི་ཁོ་རང་ལ་མི་300་ཙམ་ཙམ་མ་གཞི་རྒྱབ་སྐྱོར་མི་འདུག་བ། མཆོད་འཇོར་མི་མང་གི་རྒྱབ་སྐྱོར་འདྲ་བོ་ཅིག་ཚད་མཐོ་ལོས་འདྲ་བོ་ཅིག་ཡོད་ན་ཅིག་རྩ་བའི་ད་ལྟ་སྤོ་ཁོ་རང་མཉམ་དུ་རེད་བ། ཨ་ནི་མཆོད་འཇོར་གི་ས་གནས་དགོན་སྡེ་ཁག་དྲུག་དང་ད་ནང་བཞིན་གྱི་ས་གནས་མཆོད་འཇོར་ནང་ལོགས་ལ་མི་300་མན་ཙམ་གྱི་ཡིག་ཐོག་ནས་ཨ་ནི་རྒྱབ་གཉེར་ཡོད་པའི་གི་དཔང་རྟགས་དང་དེ་འདྲ་འདུག་བྱས་ཙང་མི་300་ལྷག་ཙམ་མ་གཞི་རྒྱབ་གཉེར་མི་འདུག་བ། དེ་ནས་ཞེ་པོ་ཅིག་ཡོད་པ་ཡིན་ན་དགོན་པ་ཁག་དྲུག་ཡོད་རེད་ཟེར་གི་འདུག་བ། དེ་ཚོ་ཚང་མ་བསྡོམས་པ་ཡིན་ན་མི་400་ལྷག་ཅིག་མ་གཞི་རྒྱབ་རྩ་མེད་པ་དེ་བརྒྱ་ཆ་100་གི་རེད། ཡིན་པ་ཡིན་ནའང་མཆོད་འཇོར་གི་ས་གནས་ནས་གི་མི་སྟོང་ཕྲག་གཉིས་གསུམ་དེ་འདྲ་འདུག་བ། འོས་ཤོག་འཕེན་མཁན་གཅིག་པོ་ལ་ཡང་མི་1000་ལྷག་ཙམ་འདུག་བ། ཡིན་པ་ཡིན་ནའང་སྤོ་ལགས་ཁོ་རང་གི་རྫུན་མ་བཤད་ནས་གི་ང་ལ་མི་སྟོང་ཕྲག་ཁ་ཤས་གི་སྟོང་ཕྲག་མང་པོ་གི་རྒྱབ་སྐྱོར་ཡོད་རེད་ཟེར་གི་འདུག་ཧམ་པ་འདི་འདྲ་བཤད་གི་འདུག་དང་པོ་ཁྲིམས་ལ་གཏུག་པ་ཡོང་པའི་སྐབས་སུ་ནས་གི་ཡང་སྐྱག་རྫུན་བྱས་ནས་གི་ཡོང་གི་འདུག་ང་ཚོ་ང་མི་གཅིག་གིས་འདི་བཤད་མཁན་མ་མི་མང་ཡོངས་རྫོགས་མི་མང་ཉུང་ཉུང་མ་རེད་ད། མི་མང་སྟོང་ཕྲག་སྟོང་ཕྲག་སྐད་ཆ་རེད། འདི་ཡིན་དུས་ཙམ་པ་འདི་ག་རེ་ཡིན་ན་ཚང་མས་གི་འདི་མཁྱེན་དགོས་ཀྱི་རེད། སྤོ་ཁོ་རང་མཉམ་དུ་རེད་བ། ཨ་ནི་མཆོད་འཇོར་གི་ས་གནས་དགོན་སྡེ་ཁག་དྲུག་དང་ད་ནང་བཞིན་གྱི་ས་གནས་མཆོད་འཇོར་ནང་ལོགས་ལ་མི་300་མན་ཙམ་གྱི་ཡིག་ཐོག་ནས་ཨ་ནི་རྒྱབ་གཉེར་ཡོད་པའི་གི་དཔང་རྟགས་དང་དེ་འདྲ་འདུག་སྤོ་ལགས་ཀྱིས་སྐྱག་རྫུན་བཤད་པ་ཁོ་རང་གི་ཁྲིམས་རྩོད་པ་གིས་ཕྱི་ལོགས་གཏོང་གི་འདུག་བ། མི་300་མན་ཙམ་གི་རྒྱབ་གཉེར་གི་མཚན་རྟགས་འདུག་ཟེར་གི་འདུག་བ། དེ་ནས་དགོན་པ་ཁག་དྲུག་འདུག་ལབ་གི་འདུག་བ། ད་དུང་སྤོ་ལགས་ཀྱིས་སྐྱག་རྫུན་བཤད་པ་ཁོ་རང་གི་ཁྲིམས་རྩོད་པ་གིས་མར་ཕྱི་ལོགས་གཏོང་ཚར་ཤག་ད་སྤྱིར་བཏང་ཡང་བོད་ཡིག་ནང་ལོགས་ལ་ཁྱོན་བསྡོམས་འོས་བླུགས་ག་ཚོད་བྱུང་རེད་མ་འགྲོ་གི། དེ་ནང་ལོགས་ལ་མཆོད་འཇོར་གཞིས་ཆགས་ལ་མི་ག་ཚོད་བྱུང་རེད་དྲན་མི་འདུག་མཆོད་འཇོར་ནང་ལོགས་ལ་1000་ཡོད་ས་རེད་ཤག་ཁྱོན་ཡོངས་ལ་ཡང་3000་ཟིན་པ་ཟིན་པ་ཞིག་ནང་། ལགས་སོ། ཁོང་ཨ་ནི་ད་ལྟ་ཁོང་གསུང་། བྱས་ཙང་འོས་བསྡུ་གི་འགན་འཛིན་གསུང་གི་འདུག་བ། བལ་ཡུལ་གི་མཆོད་འཇོར་ཁུལ་ནས་གི་མི་3000་ཡས་མས་ཅིག་ཡོད་རེད། དེ་ནང་ལོགས་ནས་གི་འོས་བླུགས་མཁན་མི་1000་ལྷག་ཙམ་བྱུང་འདུག་ལབ་གི་འདུག་བ། ད་དུང་སྤོ་ལགས་བལ་ཡུལ་གི་མཆོད་འཇོར་ས་གནས་ཀྱི་སྐུ་ཚབ་ཡིན་ཟེར་ནས་གི་དེ་ནས་ཁྲིམས་ལ་གཏུག་པ་སླེབས་འདུག་བ། ཡིན་པ་ཡིན་ནའང་ཁོ་རང་ས་གནས་ཀྱི་སྐུ་ཚབ་ལ་བསྐོ་མཁན་མི་འདུག་བ། དབང་ཆ་ཡོད་པ་གི་མི་སུ་གཅིག་གིས་བསྐོས་མི་འདུག་བ། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཡིན་པ་ཡིན་ན་བལ་ཡུལ་མཆོད་འཇོར་གི་ས་གནས་ཀྱི་སྐུ་ཚབ་ཡིན་ཟེར་ནས་གི་སྐད་ཆ་བཤད་པ་དེ་ཁྲིམས་འགལ་ཆགས་བསྡད་ཡོད་རེད། བལ་ཡུལ་གི་མཆོད་འཇོར་གི་ས་གནས་ཀྱི་མི་མང་གི་མིང་དེ་བཙན་འཕྲོག་བྱེད་མཁན་དང་ཇག་པ་བྱེད་མཁན། རྐུ་མ་རྒྱག་མཁན། འཕྲོག་བཅོམ་བྱེད་མཁན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྤོ་ལགས་ཁོ་རང་བལ་ཡུལ་གྱི་མཆོད་འཇོར་གྱི་ས་གནས་ཀྱི་སྐུ་ཚབ་ཡིན་ཟེར་བ་ཡིན་ན་རྩ་བ་ཉིད་ཀྱི་འགྲིག་གི་ཡོད་མ་རེད། ཁྲིམས་ཞིབ་ཁང་གིས་དེ་ཁ་མཆུ་དེ་ངོས་ལེན་བྱས་ཡོད་མ་རེད། ག་རེ་ཡིན་ཟེར་བ་ཡིན་ན་སྤོ་ལགས་ཁོ་རང་བལ་ཡུལ་གྱི་མཆོད་འཇོར་གྱི་ས་གནས་ཀྱི་སྐུ་ཚབ་བྱས་ནས་གི་ཁྲིམས་ལ་གཏུག་ཡག་གི་ཐོབ་ཐང་མི་འདུག་བ། ཡིན་པ་ཡིན་ནའང་ད་ནང་བོད་ཀྱི་དུས་བབ་གསར་ཁང་རྫུན་མ་དེ་གིས་ག་རེ་སྐད་ཆ་བཤད་འདུག་ཟེར་བ་ཡིན་ན་སྤོ་ལགས་དེ་ས་གནས་མཆོད་འཇོར་མི་མང་གི་སྐུ་ཚབ་བྱས་ནས་གི་ཁྲིམས་ལ་གཏུག་པ་སླེབས་བསྡད་ཡོད་རེད་ནས་གི་ད་ནང་ཁོ་རང་ཚོའི་སྒེར་གཅོད་ཀྱི་དྲིལ་བསྒྲགས་དེ་བྱས་ནས་གི་འགྲོ་གི་འདུག་བ། འོས་ཤོག་དེ་བལྟས་ཡོང་དུས་ཙམ་པ་ད་འོས་ཤོག་ནང་ལོགས་ནས་ད་ལྟ་ང་ཚོ་ས་གནས་ས་ཐོག་ནས་ཞུས་བསྡད་ཁག་ཅིག་གིས་མི་གཅིག་གིས་འོས་མང་པོ་བླུགས་སོང་ཟེར་ཡ་ཅིག་ཡོད་རེད་བ། ད་འདི་ཡིན་པས་ན་ཁོ་མི་གཅིག་གིས་ཡིག་གཟུགས་རང་བྲིས་དགོས་ཡོད་དུས་ཙམ་ཡིག་གཟུགས་ནས་བལྟས་ནས་ག་ལ་ག་ཙམ་ཚོད་དཔག་ཐིག་གི་རེད་བ། འདི་བྱས་ཅིག་ང་ཚོ་ཆ་ཚང་ཐོབ་ཚུར་སླེབས། འདི་གཞིར་བཟུང་ང་ཚོ་ཁ་སང་བཀག་ཡག་གི་ཐག་གཅོད་བྱས། འོས་བསྡུ་འགན་འཛིན་གྱིས་བལ་ཡུལ་གྱི་མཆོད་འཇོར་ཁུལ་ནས་གི་འོས་ཤོག་དེ་ཚོ་བཀག་དགོས་ཡ་དེ་ག་རེ་ཟེར་བ་ཡིན་ན་མི་གཅིག་གིས་འོས་མང་པོ་བླུགས་འདུག་བླུགས་པ་དེ་ག་འདྲ་བྱས་ནས་ཧ་གོ་སོང་ཟེར་བ་ཡིན་ན། ཡིག་གཟུགས་གཅིག་པ་གི་མི་གཅིག་གིས་འོས་ཤོག་མང་པོ་བླུགས་འདུག་དེ་འདྲ་ཡིན་པ་སོང་ཙང་བལ་ཡུལ་གྱི་མཆོད་འཇོར་གྱི་ས་གནས་ཀྱི་འོས་ཤོག་དེ་བཀག་ཡིན་ཟེར་གི་འོས་བསྡུ་འགན་འཛིན་གྱིས་གསུང་གི་འདུག་བ། དེ་ཙམ་ཙམ་མ་ཟད་སྤྱིར་བཏང་གི་བལ་ཡུལ་གྱི་ས་གནས་ནས་གི་ཡིན་པ་ན་དགོན་པ་ཁག་དེ་བ་ལ་པེ་ཤ་སྤྲད་ནས་གི་འོས་ཤོག་བླུགས་ཀྱི་འདུག་བ། གཅིག་པ་དཔང་རྟགས་འདི་རེད། དགོན་པ་ཁག་11་ལ་པེ་ཤ་སྤྲད་བཞག་འོས་བླུགས་བཅུག་ཅིག་དཔེ་དེ་འདྲ་བྱས་ཤག་འབུམ་གཅིག་དང་སྟོང་ཕྲག་60་70་། དགོན་པ་རེ་ལ་སྟོང་ཕྲག་10་11་20་དེ་སྤྲད་ཚུལ་ཤེས་ཀྱི་འདུག་བ། དེ་ཙམ་ཙམ་མ་ཟད་བལ་ཡུལ་གྱི་གནས་སྡུད་སྟོང་སྐོར་ཐུབ་བསྟན་ལགས་ཡིན་པ་ཡིན་ན་ཁོ་རང་གི་ངོ་དེབ་སྒང་ལ། བལ་ཡུལ་གྱི་དགོན་པ་ཁག་11་ལ་བལ་ཡུལ་གྱི་པེ་ཤ་འབུམ་གཅིག་དང་ཁྲི་བདུན་སྤྲད་འདུག་དགོན་པ་ཁག་རེ་རེ་ལ་བལ་ཡུལ་གྱི་པེ་ཤ་ཁྲི་གཅིག་དང་སྟོང་ཕྲག་ལྔ་ནས་ཁྲི་གཉིས་སྤྲད་འདུག་ལབ་ཀྱི་འདུག་པེ་ཤ་དེ་འདྲ་ཉུང་ཉུང་ཅིག་གིས་འོས་ཤོག་ཉོ་ཐུབ་ཡ་དེ་ཧ་ལས་ཤིག་མ་རེད་པས། གང་ལ་ཟེར་དུས་གང་ལ་ཡ། བལ་ཡུལ་ནང་གི་སྔོན་འགྲོ་སྐབས་ནས་བཟུང་ནས་ག་རེ་བྱས་པ་རེད་ཟེར་དུས་གང་ལ་ཡ། མི་ཚང་ནང་ལ་ཤོག་སྐྱེལ་བཞག་པ། མི་ཚང་རེ་རེ་ནང་ལ་ཡ། ཤོག་སྐྱེལ་བཞག་རེད། ད་མི་ཚང་རེ་རེ་ནང་ལ་ཡ་ཉུང་མཐའ་ལ་ཡ་མི་གཉིས་གསུམ་དེ་ཡོད། རོ། ང་རང་རང་གིས་ད་ཤེས་རྟོགས་བྱས་པ་རེད་ད། མི་ཚང་རེ་རེ་ལ་ཡ་ཤོག་རེ་སྤྲད་འདུག་ག་ལ་ཡ། ད་ཡི་གེ་བྲིས་མ་ཤེས་འདུག་ག་ང་བྲིས་རོགས་བྱེད་ཁོ་བྲིས་རོགས་བྱེད་ད། བྲིས་མཁན་དེ་གིས་ག་ཚོད་བྲིས་ཀྱི་རེད་དྲང་པོ། མ་དེ་རེད་བ་དྲི་བ་གཅིག་སོ་སོ་གི་ལུང་ཚན་སོ་སོ་གི་དགའ་བོ་ཉེ་བོ་རེད་བ། གཉེན་སྤུན། དེ་བྲིས་ཀྱི་རེད་མི་ཤེས་ཀྱི། ཕ་ཇོ་སྙིང་རྗེ། ཨམ་ཅོག་མ་གོན་མཁན་ཡོད་རེད། མིག་མ་མཐོང་ག་རེ་བྲིས་པ་མཐོང་གི་མ་རེད། ག་རེ་བཤད་བཞིན་པ་ཧ་གོ་གི་མ་རེད། ག་རེ་བྲིས་བྲིས་རེད་བ་ད་འདི་ང་རང་ཚོ། ཁོ་རང་གི་བཀའ་མོལ་གནང་པ་ཡིན་ན་བལ་ཡུལ་གི་ནང་ལོགས་ནས་གི་མི་མང་པོ་ཡིག་རྨོངས་པ་རེད། ད་བོད་པ་ནང་ནས་གི་མི་མང་པོ་ཡིག་རྨོངས་པ་རེད། དེ་འདྲ་ཡིན་པ་སོང་ཙང་ཡི་གེ་འབྲི་ཤེས་གི་མི་འདུག་ཡི་གེ་འབྲི་མ་ཤེས་པའི་དབང་གིས་དཀའ་ངལ་འཕྲད་གི་འདུག་ནས་གི་ཁོ་རང་གི་གསུང་གི་འདུག་ད་དངོས་གནས་དེ་འདྲ་ཡིན་པ་ཡིན་ན་ཡི་གེ་འབྲི་མི་ཤེས་མཁན་དེ་འདྲ་མང་པོ་ཡོད་ས་རེད་བ། དེ་འདྲ་ཡིན་པ་ཡིན་ན་རབ་བྱུང་པ་ཡིན་ན། དངོས་གཞི་དང་སྔོན་འགྲོ་སྐབས་གཉིས་ཀ་ལ་ལངས་མཁན་གྱི་སྤྱི་འཐུས་དང་སྲིད་སྐྱོང་དེ་ཚོའི་པར་དེ་སྦྱར་བྱས་པ་ཡིན་ན་དེ་ནས་པར་སྒང་ལ་ཀུག་རྟགས་རྒྱག་ཡ་དེ་རེད་བ། དེ་ལས་སླ་བོ་ཞེ་པོ་ཅིག་རེད་འདུག་བ། དེ་འདྲ་བཟོ་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ག་རེ་ཟེར་བ་ན་བོད་པ་མང་པོ་ཞེ་པོ་ཅིག་ཡིག་རྨོངས་པ་རེད་འདུག་བ། ཡི་གེ་འབྲི་ཤེས་ཀྱི་མི་འདུག་བ། དེ་འདྲ་ཡིན་པ་ན་དེ་ནས་ཡི་གེ་འབྲི་མཁན་དེ་ཚོའི་མགོ་སྐོར་ག་རེ་ཏག་ཏག་རེད་འདུག་བ། སྤྱིར་བཏང་ཡོ་རོབ་ནང་ལོགས་ཀྱི་སྔོན་འགྲོ་སྐབས་སུ་ཡིན་པ་ན་སྦེལ་ཇམ་དོན་གཅོད་ཀྱི་དབུ་གི་འོས་ཤོག་གི་ཁ་གྲངས་དེ་གསལ་བོ་རྩ་བ་ཉིད་ནས་ཡོད་མ་རེད། ཁོ་རང་ཚོས་ཏན་ཏན་གྱི་ཆབ་སྲིད་ནག་པོ་ཅིག་ཏན་ཏན་གྱི་འཁྲབ་ཡོད་རེད། མ་ན་ཤི་ཨ་ནི་ང་ཚོ་འོས་བསྡུ་ཡ་བྱེད་ཐུབ་པ་ཅིག་ཡིན་ཟེར་བྱས་དེ་འདྲས་ཅིག་ང་ཚོ་ངག་ཐོག་ནས་གསུངས་ཚར། དེ་འདུས་ཚོགས་ཆེན་ཚོ་ཚང་མ་བྱས་ཚར་ཏེ། དེ་དགོང་དག་རང་ཡང་ཡང་བསྐྱར་ཁ་པར་ཅིག་སླེབས་བྱས་ད་འོས་བསྡུ་བྱེད་ཐུབ་ཡ་མི་འདུག་མཐུན་རྐྱེན་བསྐྲུན་ཐུབ་མི་འདུག་རྒྱབ་སྐྱོར་མེད་གསུང་གི་འདུག་ཟེར་བྱས་དེ་འདྲས་བཀའ་མོལ་ཞིག་གནང་། ད་དེ་འདྲས་མ་གནང་རྣམ་པ་ཚོ་ཅིག་གཟིགས་དང་ཟེར་བ་ཅིག་གང་ལྟར་མང་ཚོགས་རེད། ད་ནི་ང་ཚོ་ཞིབ་འཇུག་ཚོགས་ཆུང་བཅས་བཙུགས་ཡོད་རེད། ཆ་ཚང་མུ་མཐུད་འགྲོ་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ཞུས་ཡིན་དུས། གང་ལྟར་ས་གནས་ས་ཐོག་ལ་ཡ་གང་ལྟར་ད་རྒྱབ་སྐྱོར་མེད་ཟེར་གི་འདུག་འབྲེལ་ཡོད་ཅིག་ད་ཁོ་རང་རྒྱབ་སྐྱོར་མེད་པ་ནི་འདི་གནང་ཡ་གནང་ཐུབ་ཡ་ཁོ་རང་མི་འདུག་ས་གནས་འདི་ནང་ལོགས་ཡ། མ་ཟད་ལས་བྱེད་ཚོ་ལ་རྒྱབ་སྐྱོར་ཨ་ནི་གནང་བ་མ་རེད་ད་ཟེར་བྱས་མཐུན་རྐྱེན་ཡོད་མ་རེད་ད་ཟེར་བྱས་དེ་འདྲས་བཀའ་མོལ་ཞིག་གནང་རེད། འདི་གནང་ཡིན་དུས་ཙམ་པ་ད་ང་ཚོ་ཨེ་འདྲས་མ་བྱས་ཅིག་གཟིགས་དང་ཟེར་བྱས་ཨ་ནི་སང་ཉིན་ཞོགས་པའི་ཁ་པར་འབྱོར་རེད། ད་རེས་ཉིན་ཞོགས་པ་དེ་ད་རེས་གཅིག་ལ་ང་ཚོ་ཡིག་ཐོག་ནས་བཏང་རེད་མ་གཏོགས་ངག་ཐོག་ང་ཚོ་ད་རེས་ཉིན་རྩ་བརྒྱད་ནས་བཀའ་འཁྲོལ་གནང་ཚར་རེད། ད་རེས་ཉིན་ཞོགས་པའི་ད་ཡོང་ས་མ་རེད་ཟེར་བྱས་ཞུས་ཡིན་དུས་ཙམ་པ་ཨ་ནི་ཡང་བསྐྱར་ད་ག་རང་རེད་པས། ས་གནས་ས་ཐོག་ལ་གནང་ཐུབ་ཡ་མི་འདུག་པས་ཟེར་ཡིན་དུས་ཙམ་པ་ཁོ་རང་གིས་པས་ད་ཡོང་ཡ་ཁོ་རང་མི་འདུག་འབྲེལ་ཡོད་ཀྱི་རེད་བ། འོས་བསྡུ་འགན་འཛིན་སོང་ཙང་དེ་ནས་ཡིག་ཐོག་ནས་བཏང་ལ་ཟེར་ཁོ་རང་གིས་ཡིག་ཐོག་ནས་གནང་ང་ཚོའི་ཕར་ཡིག་ཐོག་གནང་བྱས་ནས་བྱེད་དེ་ཡིན། གང་ཡིན་ཟེར་ན་ད་དུས་ཚོད་ཡོད་མ་རེད། རྣམ་པ་ཚོ་མཁྱེན་དགོས་ཅིག་ང་ཚོའི་ས་གནས་ས་ཐོག་གི་ཆབ་སྲིད་ཀྱི་གནས་བབ་ཀྱི་ཐོག་ནས་ཧ་ལམ་ཟླ་བ་གཅིག་ལྷག་ཙམ་སྔ་སྣུར་བྱས་རྗེས་ལྷོད་ལྷོད་བྱས་རྗེས་རྣམ་པ་ཚོ་གནང་ཤོག་གང་ཡིན་ཟེར་ས་གནས་ས་ཐོག་ལ་ཡང་ཅིག་ད་རེས་ཅིག་ཆ་ཤས། སྒང་ནས་བཏང་བ་ད་ག་ནང་བཞིན་དེ་རེད། འོས་བསྡུ་འགན་འཛིན་གྱི་ཐེངས་དང་པོ་བལ་ཡུལ་གྱི་མཆོད་འཇོར་ཁུལ་དུ་བ་ལ་ཡིན་པ་ཡིན་ན་འོས་བསྡུ་སྐར་མ་བརྒྱབ་སོང་། དྲང་མོ་ཞིག་མ་སོང་། དེ་འདྲ་ཡིན་པ་སོང་ཙང་དངོས་གཞི་སྐབས་སུ་འོས་བསྡུ་གི་ཐོབ་ཐང་འཕྲོག་གི་ཡིན་ལབ་ཡོད་རེད་བ། ཡིན་པ་ཡིན་ནའང་སྔོན་འགྲོ་གི་འོས་བསྡུ་གི་གྲུབ་འབྲས་དེ་རྩིས་མེད་བཏང་ཡོད་པ་མ་རེད། མ་བཏང་པ་ཡིན་ནའང་དངོས་གཞི་གི་ཐོབ་ཐང་དེ་འཕྲོག་གི་ཡིན་ཟེར་གི་འཕྲོག་ཚར་རེད། འཕྲོག་ཚར་ལས་གཞུག་ལ་མི་མང་པོ་གི་སྙན་ཞུ་ཕུལ་ནས་གི་དེ་འདྲ་བྱས་གནོན་ཤུགས་སྤྲད་པ་ཏན་ཏན་གི་ཡིན་གྱི་རེད་བསམ་གི་ཡོད། ག་རེ་ཟེར་བ་ན། འོས་བསྡུ་གི་ལས་ཁུངས་ཀྱི་ཐག་གཅོད་དེ་འགྱུར་བ་བྱས་ནས་གི་ཡང་བསྐྱར་བལ་ཡུལ་གྱི་མཆོད་འཇོར་གྱི་ས་ཁུལ་དུ་བ་ལ་འོས་ཤོག་བླུག་ཆོག་པ་བཟོས་ཡོད་རེད། བཟོས་པ་ཡིན་ནའང་ས་གནས་ནས་གི་ཟུར་དཔང་དེ་ཚོས་མཉམ་ཞུགས་མ་བྱས་པའི་དབང་གིས་བལ་ཡུལ་གྱི་སྐུ་ཚབ་དོན་གཅོད་ཀྱི་སྣེ་ཁྲིད་ནས་གི་མཆོད་འཇོར་ཁུལ་ལ་འོས་བསྡུ་བྱེད་ཐུབ་མི་འདུག་འོས་བསྡུ་བལ་ཡུལ་གྱི་མཆོད་འཇོར་ཁུལ་ནས་གི་བྱེད་མི་ཐུབ་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་བ་ཡིན་ན། ས་གནས་ནས་གི་ཟུར་དཔང་དེ་ཚོས་བལ་ཡུལ་གྱི་དོན་གཅོད་ལ་རོགས་པ་བྱས་ནས་གི་འོས་ཤོག་བླུགས་པའི་སྐབས་སུ་འགན་འཁུར་རོགས་མ་བྱས་པའི་དབང་གིས་དེ་ནས་ཁོ་རང་ཚོས་འོས་བསྡུ་བྱེད་ཐུབ་མི་འདུག་བ། མ་བྱས་པ་གི་དཔང་རྟགས་འདི་རེད། སྒང་ལ་མི་ཁ་ཤས་ཀྱིས་ང་ཚོ་བྱས་བྱས་གང་ལྟར་མི་16 17ཅིག་དེ་དེ་རིང་དོན་གཅོད་ཁང་ལ་བཅར་ཡོང་དུས་འབྲེལ་མཐུད་པ་དེ་ཚོ་ཡ་ཟུར་དཔང་དེ་ཚོ་ལ་སྐད་ཆ་བཤད་ཨ་ནི་བླུག་ཡས་ཀྱི་འཆར་གཞི་རེ་བྱས་ནས་ཨ་ནི་ད་གང་ལྟར་དེ་འདྲ་ཞིག་འཆར་གཞི་དེ་ནི་དཀའ་ལས་མང་པོ་བརྒྱབ་ཡིན་ས། ཨ་ནི་ཁོ་རང་གིས་གང་ཞིག་གསུང་ཡས་ལ་བྱས་པ་ཡིན་ན་དེ་ནི་འོས་བསྡུ་གི་དེ་འདྲ་མཆོད་འཇོར་འོས་བསྡུ་གི་ཨ་ནི་ག་རེ་ཟེར་ད་ཟུར་དཔང་དེ་ཚོས་ཨ་ནི་ཁོ་རང་ཚོ་གི་ཕྱར་གྲུ་མཉམ་འདེགས་བྱས་མ་སོང་། ཕྱར་གྲུ་བྱས་པ་མཉམ་མ་བྱས་པ་ཡིན་དུས་དེ་ང་གི་མི་གཅིག་པོ་གིས་བྱེད་ཐུབ་ཡས་ག་གེ་མི་འདུག་ཁོ་རང་ལ་ཡང་ང་ཚོས་དྲི་བ་བཏང་དུས་ཁྱེད་རང་ལ་འོས་བསྡུ་གི་དབང་ཚད་ཆ་ཚང་ཡོད་རེད་མ་རེད་ཟེར་ནས་འོས་བསྡུའི་དབང་ཚད་དེ་ཆ་ཚང་ཡོད་རེད་ཟེར། ཡོད་ན་ཨ་ནི་ཁྱེད་རང་གིས་བསྐོ་བཞག་བྱས་ནས་འདི་འདྲ་ཅིག་བྱེད་དགོས་རེད་ཟེར། ངས་ཀྱིས་འདི་འདྲ་བྱས་ཡིན་ཟེར་བྱས་ནས་དེ་གང་ལྟར་ཁོ་རང་ཚོས་ཕྱར་གྲུ་མཉམ་འདེགས་བྱས་མ་སོང་ཟེར། འོ་འདི་འདྲ་བྱས་བྱས་ཨ་ནི་ཡར་མར་བྱས་ཕྱར་གྲུ་མཉམ་འདེགས་ཅིག་མ་བྱས་པ་ཡིན་དུས་དེ་ང་གཅིག་པོ་གིས་བྱེད་ཐུབ་ཡས་གང་ཡང་མི་འདུག་ཨ་ནི་འདི་འདྲ་ཁྱེད་རང་ཕྱར་གྲུ་མཉམ་འདེགས་བྱེད་ཀྱི་མི་འདུག་དངོས་གནས་བྱས་ན་ང་ཚོ་མི་མང་གིས་འདི་འདྲ་ཡོང་ནས་ག་རེ་བྱེད་དགོས་ན་དེ་ད་ག་ནང་བཞིན་གྲོས་ཚོགས་ཀྱི་ང་རང་ཚོ་གྲོས་ཚོགས་འཐུས་མི་ཚོ་ཡོད་རེད། རང་བདེན་ཚོགས་གཙོ་ཁོང་རྣམ་པ་ཚོ་ལ་བྱས་ན་འགྲིག་གི་མ་རེད། ད་ཁོང་རྣམ་པ་ཚོ་བྱས་ན་འགྲིག་གི་ཡོད་མ་རེད་ཅེས་འོ་འདི་འདྲ་སོ་རེ་བཤད་དེ། ག་འདྲས་པའི་མཐའ་མ་དེ་ལ་ཡ་ག་རེ་ད་གང་ལྟར་ང་རང་ཚོའི་འོས་དེ་ཡང་བསྐྱར་དུ་ཡང་མེད་པ་བཟོས་བྱས་ནས་ད་ཕྱིར་འཐེན་བྱས་པ་རེད་ཟེར། ད་ཅིང་ཁོ་རང་རོ། བྱས་ཙང་ད་ནང་གི་མི་15་16ཅིག་བལ་ཡུལ་གྱི་དོན་གཅོད་ནང་ལ་འགྲོ་ནས་གི་ཡིན་གཅིག་མིན་གཉིས་གི་བལ་ཡུལ་གྱི་མཆོད་འཇོར་ཁུལ་ནས་ཡོད་པ་གི་མི་དེ་ཚོས་འོས་ཤོག་བླུག་དགོས་ཀྱི་འདུག་འོས་ཤོག་བླུག་བཅུག་དགོས་ཀྱི་འདུག་ཟེར་ནས་གི་ཁོ་རང་ཚོ་ཡང་རེ་བ་བརྒྱབ་འདུག་བ། ཡིན་པ་ཡིན་ནའང་དོན་གཅོད་གི་རྩ་བ་ཉིད་ནས་ཡོང་གི་མ་རེད། ག་རེ་ཟེར་བ་ན་ཁོ་རང་ལ་ཟུར་དཔང་དེ་ཚོས་རོགས་པ་བྱེད་ཀྱི་མི་འདུག་དེ་འདྲ་ཡིན་པ་སོང་ཙང་བླུག་ཐབས་མི་འདུག་ལབ་འདུག་བ། ཡིན་པ་ཡིན་ནའང་འོས་བསྡུ་འགན་འཛིན་གྱི་རྒྱུ་མཚན་གཉིས་གསུང་གི་འདུག་བ། རྒྱུ་མཚན་དང་པོ་དེ་ད་ལྟ་ཡང་བསྐྱར་འོས་ཤོག་བླུག་བཅུག་པ་ཡིན་ན་འོས་ཤོག་བླུག་ཡག་གི་ཆུ་ཚོད་མི་འདུག་གསུང་གི་འདུག་བ། གཉིས་པ་དེ་འོས་ཤོག་བླུག་ཡག་གི་གོ་སྐབས་སྤྲད་ཚར་རེད། ཡིན་པ་ཡིན་ནའང་མཆོད་འཇོར་ཁུལ་ནས་ཡོད་པ་གི་གོ་སྒྲིག་ཚོགས་ཆུང་གི་གོ་སྒྲིག་བྱེད་ཐུབ་ཀྱི་མི་འདུག་ལབ་གི་འདུག་འོས་ཤོག་བླུག་ཡག་གི་གོ་སྒྲིག་བྱེད་མ་ཐུབ་པ་ཡིན་ན་དེ་ནས་འོས་ཤོག་བླུག་ཐབས་ཁོ་རང་ཡོད་མ་རེད། གོ་སྒྲིག་བྱེད་མི་ཐུབ་པ་དེ་དངོས་ཡོད་གནས་ཚུལ་རེད། བལ་ཡུལ་གྱི་དོན་གཅོད་ལ་མཆོད་འཇོར་ཁུལ་ན་ཡོད་པ་གི་ཟུར་དཔང་དེ་ཚོས་རོགས་པ་བྱེད་ཀྱི་མི་འདུག་བ། རོགས་པ་མ་བྱས་པ་ཡིན་ན་དེ་ནས་འོས་ཤོག་བླུག་ཐབས་ཁོ་རང་ཡོད་མ་རེད་བ། གང་ལྟར་ཀྱང་བལ་ཡུལ་གྱི་མཆོད་འཇོར་ཁུལ་དུ་བ་ལ་ཡིན་པ་ན་སྔོན་འགྲོ་གི་འོས་བསྡུ་སྐབས་སུ་དྲང་མོ་མ་བྱུང་བ་དང་། བལ་ཡུལ་གྱི་མཆོད་འཇོར་ཁུལ་གཅིག་པུ་མ་ཡིན་པ་བལ་ཡུལ་ནང་ཚང་མ་ལ་ཡིན་པ་ན་དྲང་མོ་བྱུང་ཡོད་མ་རེད་ནི་གི་བལ་ཡུལ་གྱི་མི་འདི་ཚོས་གསུང་གི་ཡོད་པ་དེ་རེད། ད་ག་ནང་བཞིན་དུ་ང་ཚོ་ཡོ་རོབ་ནང་ལོགས་ནས་ཡིན་པ་ཡིན་ནའང་ ལྷག་པར་དུ་སྦེལ་ཇམ་དོན་གཅོད་འོས་བསྡུ་ལ་ཡིན་པ་ཡིན་ན་ཡག་པོ་བྱུང་ཡོད་མ་རེད། ས་གནས་ཀྱི་འོས་བསྡུ་ཚོགས་ཆུང་མང་པོ་ཞིག་ཅིག་དར་ནག་རེད་འདུག་བ། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོས་སྤྱི་ཡོངས་ཆ་ནས་བཤད་ན་རྩ་བ་ཉིད་ནས་དྲང་མོ་ཞིག་ཡོད་མ་རེད། འོས་བསྡུའི་ནང་ལ་མེད་མི་མང་པོ་ཞིག་ཅིག་འཁྲབ་ཡོད་རེད། གང་ལྟར་མཆོད་འཇོར་ཁུལ་ནས་ཡོད་པ་གི་མི་དེ་ཚོ་ལ་དབུས་འོས་བསྡུ་ལས་ཁང་གི་འོས་ཤོག་བླུགས་མ་བཅུག་པ་དེ་དངོས་གནས་ཡག་པོ་རེད་ཤག་ག་རེ་ཟེར་བ་ཡིན་ན་ད་ལྟ་བླུགས་པ་ཡིན་ན་ད་ནི་རྙོག་དྲ་ཆེན་པོ་ལྷག་གི་རེད་བ། དར་ནག་ཁོ་རང་ཚོས་ཁྲིམས་གཏུག་བྱེད་དགོས་ཡ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་དར་ནག་ཁོ་རང་ཚོའི་ཕྱོགས་གཏོགས་ཡིན་བསམ་ནས་གི་དེ་ནས་སྤོབས་པ་དང་ང་རྒྱལ་ཁུར་ནས་གི་ཁྲིམས་གཏུག་བྱེད་ཀྱི་ཡོད་རེད། ཁོ་རང་ཚོ་ལ་དྲང་མོ་དང་བདེན་པ་ཡོད་བསམ་ནས་གི་རྩ་བ་ནས་གི་ཁྲིམས་གཏུག་བྱེད་ཀྱི་ཡོད་མ་རེད།